ང་འདི་ཕ་གི་རྣམ་གྲོལ་གླིང་ཀྲུང་ཧྭ་མི་དགོན་པ་ནས་རེད། དེ་ནས་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་ཟེར་དེ་གི་ནས་ཞིབ་འཇུག་སློབ་མ་ད་སློབ་མ་ཟེར་སློབ་མ་ཐོན་ཚར་རེད། རིམ་པ་གཉིས་པ་འདྲ་རེད་ལ། ད་ལྟ་ནི་ངས་གི་སྔ་འགྱུར་རྙིང་མ་གི་ད་དེ་ནས་གཞུང་སྐད་གྲགས་ཆེ་ཆུང་འདྲ་སྔགས་སྐོར་ནས་སྒྱུ་འཕྲུལ་གསང་བ་སྙིང་པོ་ཟེར་དེ་ཞིབ་འཇུག་འདྲ་བྱས་བསྡད་ཡོད། དེའི་ནང་ལོགས་ནས་དེ་ནས་ད་ངས་ཞིབ་འཇུག་བྱས་པ་གཙོ་བོ་དེ་ད་དེ་སྡེ་ཚན་གཅིག་རེད། ཆང་སྐོར་ཟེར། ཆང་ལ་དེ་ཡིན་གྱི་སྔོན་གྱི་ད་ང་ཚོ་བོད་ཀྱི་བརྡ་རྙིང་དེ་ཕལ་ཆེར་མི་འགྲོ་དྲན་འདུག་ད་དེ་དང་འབྲེལ་ན་གསང་བ་སྙིང་པོ་ཁོ་རང་ནང་ནས་ཆང་ཟེར་ཆང་ལྔ་དྲུག་ཟེར་དེ་འདྲའི་གི་སྐུའི་ཆང་གསང་གི་ཆང་ཐུགས་ཀྱི་ཆང་ཟེར་དེ་མང་པོ་ཅིག་ཡོད་རེད། དེ་དང་འབྲེལ་ནས་ནི་ང་ཚོ་བོད་ཀྱི་ནི་ཅིག་དེ་ཆང་ཟེར་མཁན་ག་འདྲའི་ངོས་འཛིན་བྱེད། ཚིག་ངག་གདངས་ནི་ག་འདྲ་རེད། དོན་གྱི་ཆ་ནས་ག་འདྲ་རེད་ཟེར་དེའི་སྐོར་ནས་ངས་ནི་ཞིབ་འཇུག་འདྲ་བྱས་ཡོད་རེད་ལ། ད་ཐེངས་ང་འདི་ཚོགས་འདུ་བོད་ཀྱི་སྲིད་བྱུས་ཉམས་ཞིབ་བཀོད་སྒྲིག་བྱས་པའི་བོད་ཀྱི་ཉམས་ཞིབ་ཚོགས་འདུ་ཐེངས་དགུ་པ་ར། ང་འདི་ར་ཚར་ཕལ་ཆེར་འདི་གི་ཚར་གསུམ་པ་དེ་རེད། ཚར་གསུམ་པ་དེ་བྱས། ད་རེས་ངེད་ཀྱི་བརྗོད་བྱ་འདི་གཙོ་བོ་འདི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་དང་ཨ་རིའི་བར་གྱི་འབྲེལ་བ། སྤྱིར་བཏང་ཨ་རི་དང་འབྲེལ་བ་དུས་སྐབས་སྔ་ཕྱི་གཉིས་བྱུང་ཡོད་རེད། འབྲེལ་བ་སྔ་མ་གཅིག་དང་འབྲེལ་བ་ཕྱི་མ། ངས་དེ་རིང་བཤད་གཙོ་བོ་འབྲེལ་བ་ཕྱི་མ་དེ། འདི་ཡང་བ་ན་ལོ་ཚིགས་བྱས་ན་1930་ཐམ་པ་ནས་1931་བར་བོད་དང་ཨ་རི་བར་འབྲེལ་བ་ག་འདྲ་བྱུང་ཤག་འོ་འདིའི་སྐོར་ལ་གཙོ་བོ་དེ་བཤད་ཡིན་ལ། ང་ཡིན་པ་ཝཱ་ར་ཎ་སི་ལ་རེད། ཡིན་ནའང་ད་ལྟ་ང་ཝཱ་ར་ཎ་སི་ནས་སླེབས་མེད། འོ་དེ་འདྲ་ཅིག་རེད། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་ལ་ང་ཕལ་ཆེར་ཐེངས་བཞི་པ་རེད་ལྔ་པ་རེད་ཅིག་ཆགས་རེད། ད་ང་ཕལ་ཆེར་མང་པོ་སླེབས་རེད་ད་ང་། ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་དེ་ལ་ངས་ད་ལྟ་གི་བརྗོད་གཞི་དེ་གནའ་རྫས་རྟོག་ཞིབ་དང་འབྲེལ་བ་ཡོད། ནམ་རྒྱུན་ང་ཚོ་ད་རྒྱལ་རབས་དང་རྩོམ་རིག་དང་ད་དེ་འདྲ་གི་བརྗོད་གཞི་མང་པོ་ཡོད། འདི་ཡང་དེ་ཚིག་ད་ལྟ་གནའ་རྫས་རྟོག་ཞིབ་དང་འབྲེལ་བའི་ཆོས་ཅིག་བདམས་ཡོད། གང་ཡིན་ཟེར་ན་ང་ཚོ་གནའ་རྫས་རྟོག་ཞིབ་ཀྱི་སྐོར་ལ་ང་ཚོ་དཔྱད་རྩོམ་བྲིས་ཡ་དང་དེ་ཚོ་ལྷག་པར་དུ་ང་ཚོ་བཙན་བྱོལ་ནང་ལ་དཔེ་དཀོན་པོ་ར་ར། དེ་སྒང་ལ་ཅིག་རྩོམ་ཅིག་བྲིས་ཁ་ཕྱིན་ད་ལྟ་ལས་ཆབ་མདོ་ཁ་རོག་གི་སྐོར་ལ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལྷ་རོང་ཡིན། ང་མཱི་སུར་ནས། ད་ད་ལྟ་དེ་ང་ཚོ་ངས་དེ་དབྱིན་ཇི་ཐོག་ནས་ཞུས་པ་ཡིན་པ་ན། དེ་རེད། ང་ཚོ་ད་བོད་པའི་གི་གྲོས་ཚོགས་ནང་ལོགས་ལ་ཡོད་རེད་པ། སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་དེ་ནང་ལོགས་ལ་ང་ཚོ་དམངས་གཙོ་གི་རང་བཞིན་ལྡན་པའི་ཐོག་ནས་ཨ་ནི་ད་དོན་སྙིང་ལྡན་པའི་ཐོག་ནས་ཨ་ནི་ཡོང་གི་ཡོད་རེད་ཡོང་གི་ཡོད་མ་རེད་ཞུ་ར་སྐུ་ཚབ་དེ་ཚོ་འོ་དེ་ཐོག་ལ་ཡིན། ལགས་སོ། ང་ད་ལྟ་བོན་པོ་གི་སྟོན་པ་གཤེན་རབ་ཀྱི་རྣམ་ཐར་ད་དེ་ལ་རྒྱས་འབྲིང་བསྡུས་གསུམ་བཤད་ཀྱི་འདུག་བ། རྒྱས་པ་མདོ་དྲི་མེད་གཟི་བརྗིད་ཟེར་པོ་ཏི་12་ཡོད་པ་བཅས། ཨ་ནི་ལེའུ་64་ཡོད་པ་བཅས་བཅས། ཨ་ནི་འབྲིང་བ་དེ་ལ་མདོ་གཟེར་མེད་ཟེར་ལེའུ་19་ཡོད་པ་བཅས། 18་ཡོད་པ་བཅས། ཨ་ནི་བསྡུས་པ་མདོ་འདུས་ཟེར་ལེའུ་24་ཡོད། དེ་འདྲའི་རྣམ་ཐར་མི་འདྲ་བ་གསུམ་འདུག་ད་ཡོངས་སུ་གྲགས་པ་རེད་བ། ཨ་ནི་དེའི་ནང་ནས་ད་ལྟ་འབྲིང་བ་མདོ་གཟེར་མེད་ཟེར་གི་འདུག་བ། ད་དེ་གི་ནང་དོན་བཅས། ཨ་ནི་དེ་དང་ད་ལྟ་ཨོ་རྒྱན་པདྨ་འབྱུང་གནས་ཀྱི་རྣམ་ཐར་བཀའ་ཐང་སྡེ་ལྔ་ཟེར་ཡ་ཅིག་འདུག་བ། ཨ་ནི་དེའི་བར་ལ་ད་དཔྱད་དོན་འདྲ་བ་ཅིག་ཁོ་གཉིས་ཀྱི་ཆ་འདྲ་བ་མང་པོ་ཞིག་འདུག་ཟེར། ཨ་ནི་ཆ་ཚང་ད་འདྲ་བ་མི་འདུག་སྟེ། དེའི་ནང་ནས་དཔེར་ན་སྟོན་པ་གཤེན་རབ་རྣམ་ཐར་གྱི་མདོ་གཟེར་མེད་ནང་གི་ཨ་ནི་སྡེ་ཚན་གཅིག་དང་། ཨ་ནི་བཀའ་ཐང་སྡེ་ལྔ་ནང་གི་བཙུན་མོ་བཀའ་ཐང་ཟེར་གྱི་འདུག་བ། ཨ་ནི་ཁོ་གཉིས་ཀྱི་ཆ་འདྲ་བ་མང་པོ་ཞིག་འདུག་ཟེར། ཨ་ནི་ད་ཕར་ཚུར་ཆ་ཚང་ཤོས་རེད་ཟེར་དགོས་ན་ལབ་ཡ་ཡོད་མ་རེད་དེ། ཡིན་པ་ཡིན་ན་དེ་གཉིས་འདྲ་མཚུངས་མང་པོ་འདུག་བྱས་ཙང་དེ་འདྲའི་ག་འདྲ་རེད་ག་འདྲ་རེད་འདུག་ཟེར་ཡ་དེའི་སྐོར་ལ་ད་ཅིག་ཏོག་ཙམ་ཤེས་ཡག་གི་འབད་བརྩོན་བྱས་པ་ཡིན་ལགས། ལགས་འོང་། ངས་དེ་སྤྱི་ལོ་1928་ལོ་ལ་ཡ་བོད་ནང་དུ་ལྷག་པའི་ཤར་པ་རྒྱལ་པོའི་གནད་དོན་གྱི་སྐོར་ཟིན་དེའི་སྐོར་ལ་ཡ་མདོར་བསྡུས་ཅིག་ཡིན། ཤར་པ་རྒྱལ་པོའི་གནད་དོན་དེ་ད་བོད་ཡིག་ནང་ལ་སྤྱིར་བཏང་མི་འདུག་དེ་སྤྱིར་བཏང་དེབ་དེ་འགའ་ཤས་ནང་ཏིས་ཏིས་ངོ་སྤྲོད་ཙམ་ཞིག་གསལ་གྱི་འདུག་མ་གཏོགས་རྩ་བ་ཉིད་ནས་རང་དེ་གསལ་ཁ་མི་འདུག་ད་དེ་རིང་ངས་བལ་ཡུལ་གྱི་ལོ་རྒྱུས་ཡིག་ཆ་ལ་གཞི་བཞག་ཅིག་དེ་དཔེ་གྲ་རྒྱས་པོ་ཞེ་པོ་ཅིག་འདུག་ཟེར་ཡ་ཨ་ནི་ཁ་ལ་གང་ཚང་ཅིག་བྲིས་བཞག་ཡོད། དེ་སྔ་ནས་རྒྱལ་སྤྱིའི་ནང་གི་ཚོགས་འདུ་བོད་རིག་པའི་ཚོགས་འདུ་ཐེངས་མང་པོ་ཚོགས་ཚར་ཡོད་རེད། ཚོགས་ཚར་དུས་ང་ཚོ་བཙན་བྱོལ་ནང་གི་བོད་མི་དཔེ་གྲངས་ཀ་འདྲ་ཞིག་རེད་བ། དེ་ཐོག་ནུས་པ་ཐོན་ཡག་དང་བྱས་ཙང་དམིགས་བསལ་སྐད་གྲགས་ཅན་བོད་ལོ་རྒྱུས་ཡིན་ན་འདྲ་དེ་ཚོ་ཐོག་ལ་བོད་པའི་འདི་སྐད་གྲགས་ཅིག་དེ་བྱ་བ་རེད་ཟེར་ཡག་ཅིག་མི་ཚང་མ་རྩོད་པ་རྒྱག་བསྡད་པ་བགྲོ་གླེང་བྱེད་བསྡད་པ་དེ་འདྲ་ཞིག་དེ་སྔ་ནས་ཡོད་མ་རེད། མང་ཆེ་ཞིག་དབྱིན་ཇི་དེ་ཚོ་བོད་པའི་ལོ་རྒྱུས་ཅིག་བཤད། རྒྱ་མི་དེ་ཚོ་དེ་ལ་ཆོས་བཤད། ཁོ་ཚོ་སྒང་གླིང་འདྲ་བོ་ཅིག་བཤད། དེ་འདྲ་འགྲོ་བསྡད་ཀྱི་ཡོད་རེད་བ་ད་ལྟ་བར། ད་རེས་ཀྱི་ཚོགས་འདུ་དེ་ཐོག་ལ་ང་རང་མཐོང་ཚུལ་ལ། གོམ་པ་དང་པོ་ཧ་ལས་པ་ཡག་པོ་ཞིག་སྤོས་སོང་། སྤོ་ཡག་གཙོ་ཆེ་ག་རེ་དཔྱད་རྩོམ་བྲིས་སོང་། དཔྱད་རྩོམ་མ་བྲིས་པ་བྱས་ཀྱི་བོ་བོ་བོ་མང་ཐག་ཆོད་བཤད། ཨེ་རྒྱུགས་སོང་བ་ཡིན་ན། ཁོ་བར་སྣང་སྟོང་པ་ནང་ལ་སྐད་ཆ་བཤད་བསྡད་པ་དེ་བཤད་ཚར་བ་དང་བརླག་ཚར་འདུག་བ། ད་རེས་ལྷན་རྒྱས་ཚང་མས་དཔྱད་རྩོམ་བྲིས་ཤག་དཔྱད་རྩོམ་དེ་མི་མང་པོ་ཅིག་གཟབ་གཟབ་ཞེ་པོ་བྱས་ནས་བྲིས་ཤག་གཟབ་གཟབ་བྱས་ནས་ད་ནི་ཡང་སེ་ཡང་བཟོ་བཅོས་རྒྱག་ཡང་སེ་ཡང་བཟོ་བཅོས་རྒྱག་དེ་ཚོ་བཟོ་བཅོས་རྒྱག་ནས་ཡང་སེ་ཡང་བཟོ་བཅོས་རྒྱག་གི་དེ་ཚོ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། གུས་ཞབས་ཞུ། ག་རེ་རེད་ཟེར་ན་ཁོ་དོ་སྣང་ཆེ་བ་རེད། དེ་བྱས་ཙང་འདུག་སེ་བྱེད་གི་ལ། དེ་བྲི་ཡ་དེ་ཚོ་ཚང་མ་ལ་དེ་བྱུང་གི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་དེ་ཚོ་ཐོག་ལ་གང་མང་མང་བྲི་ཐུབ་ཡ་གི་རེ་བ་ཡོད། ད་དཔྱད་རྩོམ་ནང་ད་ལྟ་མི་འདུག་སྐད་དེ་ཚོ་མང་བ་ཅིག་གིས་ད་བོད་ཡིག་ནང་ལ་དང་བོད་སྐད་ནང་ལ་ད་གནང་དེ་ཡིན་ཤ་སྟག་ཅིག་ཡིན་པའི་བཟོ་འདྲ་འདུག་ཐུགས་རྗེ་རྩ་བ་ཉིད་ཡོད་མ་རེད། ང་རང་ཚོ་གི་སྐད་རེད། ང་རང་ཚོ་ཡི་གེ་རེད། ཡིན་ནའི་རྣམ་པ་ཚོ་གི་དཔྱད་རྩོམ་ག་རེ་གནང་པ་དེ་མ་འོངས་པ་ལ་ཡ་སྐད་ཡིག་གཞན་དག་ནང་བསྒྱུར་བྱེད་ཀྱི་ཡང་ཕར་བཀྲམ་ཐུབ་པའི་དེ་འདི་ལ་གནད་འགག་ཆེ་ཡོད་རེད་བསམ་འདུག་རེད་བ། སོ་སོའི་བོད་ཡིག་ནང་བྲིས་པ་རེད་མ་དེ་ཨ་ནི་འདི་ཡང་ཅིག་ཨིན་ཇི་རེད། ད་ནང་བཞིན་ཅིག་འཛམ་བུ་གླིང་གི་སྐད་ཡིག་གཞན་དག་དེ་ནས་བསྒྱུར་བྱེད་ཀྱི་ན་ཨ་ནི་སྡིངས་ཆ་འདྲ་མི་འདྲ་བརྒྱུད་ལམ་འདྲ་མི་འདྲ་ཐོག་ནས་མར་སྤེལ་ཐུབ་པའི་དེའི་གནད་འགག་ཆེན་པོ་ཡོད་རེད་བསམ་འདུག་གང་ཡིན་ཟེར་ན་ང་ཚོ་བོད་ཡིག་ནང་བྲིས་བོད་ཡིག་གི་དེབ་ཐེར་ནང་ལྷག་ཕྱིན་པས་ན་ང་རང་ཚོ་བོད་ཡིག་ཤེས་མཁན་དང་བོད་སྐད་ཤེས་མཁན་དེ་གའི་དེ་རེད་བ། དེ་གའི་དེ་མ་གཏོགས་ཀྱི་དེ་མཐོང་ཐུབ་མ་རེད་བ། དེ་རྣམ་པ་ཚོ་དཔྱད་རྩོམ་ག་རེ་ཡིན་པས་ནས་ཅིག་རིག་གཞུང་གི་ཆ་ཤས་ཆུང་ཆུང་ཞིག་ནང་ལ་ཞིབ་ཚགས་པོ་ཅིག་མར་དཔྱད་པ་གནང་ཡོང་སྐོར་དེ་གའི་དེ་ཐོག་གི་ནས་ཅིག་སྐད་ཡིག་གཞན་དག་ནང་བསྒྱུར་ཐབས་གནང་ཞིག་བྱས་ན་ཨ་ནི་ཕར་རྒྱ་ཆེ་ས་ལ་མར་འགྲོ་ཐུབ་པའི་བྱུང་ན་ཏན་ཏན་དེ་ཐུགས་ཕན་གསོ་གི་ཡོད་ཀྱི་རེད་བསམ་དེ་དྲན་གྱི་འདུག་ད་དེ་ཚོ་རྒྱལ་རབས་དང་བོད་ཀྱི་ལོ་རྒྱུས་ཐོག་ལ་ཤེས་མཁན་ང་ཚོ་བོད་པ་གཅིག་མོ་མ་ཡིན་པར་ནུབ་ཕྱོགས་ནས་ཤུགས་ཆེན་པོ་ཆགས་ཡོང་། རྒྱ་གར་ནང་ལོགས་ལ་རྒྱ་གར་གྱི་མི་རིགས་དེ་འདྲའི་མཁས་པ་དེ་འདྲ་ཡོད་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་ཤེས་མཁན། དེ་ནི་ད་དེ་ཚོ་མཉམ་དུ་མ་འོངས་པ་ང་ཚོ་སྡིངས་ཆ་བསྐྲུན་ནས་རེད་བ། འོ་ཕན་ཚུན་གོ་རྟོགས་སྤེལ་རེས་བྱས་ནས་ཁོ་ང་རང་ཚོ་གི་ཉམས་མྱོང་དེ་ཕར་མི་ལ་གོ་རྟོགས་སླེབས་ཐུབ་པའི་གོ་རྟོགས་ཙམ་མ་ཡིན་ངེས་ཤེས་སླེབས་ཐུབ་ཡག་གི་གནས་བབ་དེ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ཡིན་གཅིག་མིན་གཉིས་ཆབ་སྲིད་ཀྱི་གནས་བབ་གཅིག་པུ་མ་རེད། དེ་བོད་ཀྱི་རིགས་བོད་མི་རིགས་ཀྱི་འཚོ་གནས་དང་འབྲེལ་བ་ཆགས་དགོས་པ་དང་། རིག་གཞུང་དང་འབྲེལ་བ་ཆགས་དགོས་རེད། ཁོར་ཡུག་དང་འབྲེལ་བ་ཆགས་དགོས་རེད། མང་པོ་ཅིག་དང་འབྲེལ་བ་ཆགས་དགོས་རེད། ད་ཆབ་སྲིད་གཅིག་པུ་གླེང་བསྡད་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། ད་དེ་ཚོ་ཐོག་ནས་ང་ཚོ་གོ་སྐབས་ག་བ་རག་གི་འདུག་གནས་བབ་ག་བ་ཆགས་ཀྱི་འདུག་ཨ་ནི་དེའི་ཐོག་ནས་ཁ་གསབ་ག་རེ་བྱེད་དགོས་ཀྱི་འདུག་ཟེར་གྱི་རེད་པ། དགོངས་པ་བཞེས་ཐུབ་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་རེས་འདྲ་ཡིན་ན་མི་ཕལ་ཆེར་50་60་ཙམ་ཞིག་དེ་འདྲ་ཙམ་སྙན་ཞུ་ཕུལ་དེ་འདྲ་བྱེད་ཀྱི་འདུག་དེ་ནང་ལ་དེ་ནི་ཁ་ཤས་ཀྱིས་དཔྱད་རྩོམ་ཡིན་གྱི་ང་ཚོ་ད་རེས་ཡིན་གྱི་མིན་དཔྱད་རྩོམ་དགོས་ཟེར་ཡོད་ར། ད་རེས་དེ་དཔྱད་རྩོམ་ཡོད་པ་དེ་ཚོ་ནང་བདམས་ནས་ད་ལྟ་མི་30་ཙམ་སླེབས་ཡོད་རེད། ས་གནས་མང་ཆེ་ཤོས་དེ་དཔེར་ན་ཅིག་ཝཱ་ར་ཎ་སི་དང་ཏཱ་ལའི་བླ་མ་མཐོ་སློབ་དང་དེ་ཚོ་ཅིག་ང་ཚོ་བོད་ཀྱི་མཐོ་སློབ་ཁ་ཤས་ཅིག་ཡོད། དེ་ཚོ་ས་ཆ་ནས་ཉམས་ཞིབ་པ་རེད་ཤག་དེ་ནས་ཧི་མ་ལ་ཡའི་རི་རྒྱུད་ནས་ཁ་ཤས་ཅིག་འདུག་དེ་མིན་པ་དེ་གྲྭ་ས་ཁག་མང་ཆེ་ཤོས་ནམ་རྒྱུན་ནས་ད་ག་རང་རེད། ད་ལྟ་གཞི་རྩ་ད་ག་རང་སྒང་རེད་ཤག་གནད་འགག་དེ་ད་གཙོ་ཆེ་ཤོས་དེ་རང་དེ་ད་ལྟ་ཚོགས་གཙོས་གསུངས་བསྡད་པ་ནང་བཞིན་སོ་སོ་མི་རིགས་དེ་ག་རེ་ཡིན་པ་ལོ་རྒྱུས་དེ་མ་ཤེས་ན། ས་སྐྱ་ལེགས་བཤད་ནང་ལ་ཡང་སྤྲེའུ་ཤིང་ནགས་གསེབ་སྤྲེའུ་ནང་བཞིན་ཟེར་སོ་སོ་མི་རིགས་ལོ་རྒྱུས་ཤེས་དགོས་རེད་བ། དེ་གཉིས་པ་དེ་ད་ལྟ་དེ་ཆབ་སྲིད་དང་དེ་ཚོ་ཐོག་ནས་བོད་དེ་དང་རྒྱ་ནག་གི་གནས་སྟངས་དེ་འོག་ནས་བོད་དེ་ག་རེ་རེད་ཟེར་སོ་སོ་མི་སུ་རེད། ག་ནས་ཡོང་བ་རེད། བདག་དབང་ག་འདྲ་རེད་ཟེར་ཡ་བྱས་པ་དེ་འགྲེལ་བཤད་རྒྱག་ཡ་ལ་ལོ་རྒྱུས་ལ་གཞི་བཞག་ནས་འགྲོ་དགོས་རེད་བ། ལོ་རྒྱུས་དེ་སོ་སོ་ཚེ་སྲོག་ཡིན་ན་འདྲ་མི་གི་ཆ་ཤས་ཆགས་བསྡད་རེད་བ། དེ་སྒང་ལ་རྒྱ་ནག་གཞུང་གི་འགྲེལ་བཤད་མ་འདྲ་མང་པོ་ཅིག་རྒྱབ་བསྡད་ཡོད་རེད། ད་ལྟ་དཔེར་ན་ཅིག་བོད་རིག་པའི་ཚོགས་འདུ་ཚུགས་བསྡད་པ་ནང་བཞིན་དེ་བཞིན་བོད་མི་གི་ང་བོད་མི་ཡིན། ང་བདག་དབང་ཡོད་པ་རེད། ང་ལོ་རྒྱུས་ཐོག་ལ་སོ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 ་རིག་གཞུང་སོ་སོ་ཡིན་ཟེར་ཡ་བྱས་པ་དངོས་ཡོད་གནས་ཚུལ་དེ་ཡིན་པ་ཙམ་གྱིས་ཕན་གྱི་མེད་པ་དེ་འགྲེལ་བཤད་རྒྱག་དགོས་ཡ་བྱས་རེད་བ། དེ་བཞིན་བོད་དེ་ལོ་རྒྱུས་ཐོག་ལ་ག་འདྲ་རེད། ད་ལྟ་བོད་དེ་ག་འདྲ་རེད། ད་ལྟ་བོད་ནང་གནས་སྟངས་དེ་རྒྱ་མིས་བོད་ལ་དབང་སྒྱུར་བྱས་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ཡ་བྱས་པ་དེ་སྐོར་ལ་ང་ཚོ་བོད་པའི་གི་སོ་སོ་གི་གནས་ཚུལ་དེ་ཕར་འགྲེལ་བཤད་རྒྱག་ཡ་དེ་གནད་འགག་དེ་དེ་ལ་ཐུག་བསྡད་ཡོད་རེད། དེ་ལ་དེ་རིང་ད་ཅིག་ཚོགས་འདུ་འདི་ལ་ཞུགས་ནས་ཡང་སོ་སོ་གི་གཏམ་བཤད་སྒྲོག་སྦྱོང་བྱེད་ཡ་གཅིག་པུ་ཙམ་མ་ཡིན་པ་ཡང་ཅིག་བློ་སྐྱེད་གསར་བ་དང་ཅིག་ཉམས་མྱོང་གསར་བ་འདི་འདྲའི་རེ་བ་འདྲ་བོ་ག་ཚོད་ཅིག་སྐྱེ་དགོས་ན་ཚོགས་འདུ་འདི་ལ། ལགས་སོ། ད་སྤྱིར་བཏང་གི་ག་རེ་ཟེར་ནས་ཚོགས་འདུ་ད་ང་རང་འདྲ་བ་ཡིན་ན་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་རེད། ད་དེ་མ་ཡིན་པའི་གི་ཆོས་ལུགས་ཀྱི་ཡང་གཞུང་ལུགས་ཀྱི་བགྲོ་གླེང་ཚོགས་འདུ་རེད། དེ་ནས་ཡང་སློབ་གྲྭ་གི་ཚོགས་འདུ་དེ་འདྲའི་མང་པོ་ཞིག་བཅར་མྱོང་བའི་དེ་ཡིན་དུས་ད་དེ་ནང་ལོགས་ནས་གཏམ་བཤད་བྱེད་མཁན་ཡག་དང་སྡུག་ད་མང་པོ་ཡོང་ཆོག་གི་རེད་བ། དེ་ཡོང་དུས་ད་དེ་ནང་ནས་ཅིག་མི་མང་པོ་ཡོད་དུས་ད་ཕྱོགས་ཁ་ཤས་ནས་ཅིག་བློ་སྐྱེད་འདྲ་བོ་མ་རག་པ་ན་ཕྱོགས་གཞན་ཕྱོགས་ནས་ད་གང་ལྟར་ལེགས་ཆ་ཚང་མ་ལ་ཡོད་རེད་བ། སོ་སོ་ལ་གི་ཡོན་ཏན་མེད་པ་དེ་གཞན་པ་ལ་ཡོད་བསྡད་པ་མང་པོ་ཡོད་དུས་ཨ་ནི་དེ་ནས་ཅིག་ལེགས་ཆ་ཏོག་ཙམ་ལེན་ཡ་ཡོད་མཁན་རེ་བ་བྱེད་ཀྱི་ཡོད། ཀྱང་ང་དེ་འདི་གི་ཚོགས་འདུར་བཅར་ཐེངས་དང་པོ་རེད། སྤྱིར་བཏང་ངས་ཡག་པོ་ཞིག་གོ་ཡ་མ་མྱོང་། འདི་འདྲ་གི་ནང་ཅིག་འདི་འདྲ་ཡོད་པ་ཟེར་བ། ཨ་ནི་ངའི་རོགས་པ་ཅིག་ཡོད་རེད། ཁོང་གིས་དེ་འདྲ་འདི་འདུག་གསལ་བསྒྲགས་འདུག་ཟེར། ཨ་ནི་ཁོང་གིས་འགྲོ་ན་ཡག་པོ་རེད་ཟེར། ཁོང་གི་ཆ་རྐྱེན་ལ་དེ་འདྲ་འདུག་ཡིན་ན་ངའི་རོགས་པ་འདི་སླེབས་ཐུབ་མ་སོང་། དེ་བར་བ་ནས་ བར་ཆད་འདྲ་བྱུང་ནས། ཨ་ནི་ང་རང་གིས་བསམ་བློ་བཏང་། ང་རང་འདྲ་ནི་2016་ལོ་ནས་ད་ལྟ་བར་དུ་ནི་ཞིབ་འཇུག་ནས་འཛུལ་བཞག་དེ་ཞིབ་འཇུག་གི་ད་བརྒྱུད་རིམ་འདྲ་བ་དེ་ག་ལ་གང་འཚམ་དེ་ཉུང་ཉུང་འདྲ་ཡོད་རེད་བ། ཨ་ནི་ཡོད་དེ་ད་འདི་རྣམས་སྲིད་བྱུས་ཉམས་ཞིབ་ཁང་ལ་དེ་ང་ཚོ་བོད་གངས་ཅན་པའི་གི་ཆོས་དང་རིག་གཞུང་ག་རེ་ནས་དེ་ནང་ནས་དེ་ང་རང་ཅིག་དེ་བློ་སྐྱེད་ཅིག་རག་རྒྱུ་ཁེ་བཟང་ཅིག་རག་རྒྱུ་རེད་དྲན་ར། དེ་ག་རེ་ནས་ད་འདི་ནང་ཡོང་མཁན་ཕལ་ཆེར་དེ་ཆེ་བོད་ཀྱི་ཆོས་དང་རིག་གཞུང་གང་གི་ཐད་ནས་ཏོག་ཙམ་ཅིག་གོ་རྟོགས་མཐོན་པོ་འདྲ་ཤེས་ཡོན་ཡག་པོ་ཡོད་མཁན་འདྲ་ཏོག་ཙམ་ཡག་པོ་ཡོད་རྒྱུ་རེད་དྲན་ན་གཙོ་བོ་དེ་ད་བཅར་རྒྱུ་དེ་ཡིན་ན། གཙོ་ཆེ་ཤོས་དེ་ང་རང་གི་བརྗོད་གཞི་དེ་ན་ང་ཚོ་ཞིབ་འཇུག་བྱས་ཏེ། ཕལ་ཆེར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞིབ་འཇུག་གི་ནང་དོན་ནང་ལོགས་ནས་ང་ཚོ་སར་ཝེ་ལབ་དོ། འོ་འདི་ཞིབ་འཇུག་བྱས་ཀྱི་ཕལ་ཆེར་ཆེ་ཤོས་འདྲ་ཅིག་རེད་བསམ་གྱི་འདུག་རྒྱལ་ཁབ་32ནང་ལོགས་ནས་མི་4900་ལྷག་བོད་པ་4900་ལྷག་མཉམ་ཞུགས་བྱས་པའི་གི་གྲུབ་དོན་གྱི་སྙན་ཐོ་ཅིག་རེད། ཨ་ནི་འདི་ང་རང་གིས་ཕར་ད་མང་ཚོགས་དང་ད་ལྟ་ཉམས་ཞིབ་པ་གཞན་པ་ཚོ་ལ་ངོ་སྤྲོད་བྱེད་ཡ་བྱས། དེ་ནས་འདི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཅིག་བོད་པའི་གི་གྲོས་ཚོགས་རེད། ཨ་ནི་ཅིག་དམངས་གཙོ་གི་ནང་ལམ་ལུགས་ནང་ལོགས་ལ་ཅིག་གི་སྲིད་བྱུས་བཟོ་ཡ་ལ་གང་ཐུབ་ཐུབ་ཕན་ཐོགས་ཡོང་ཡ་ཅིག་ང་རང་རེ་བ་འདི་བྱེད་ཀྱི་ཡོད། ཨ་ནི་ཕྱོགས་གཅིག་ནས་ད་ང་ཚོ་ཉམས་ཞིབ་པ་གཞན་པ་20་རྩ་གྲངས་ཤིག་འདུག་ཁོ་རང་ཚོ་གི་ད་བརྗོད་གཞི་མ་འདྲ་མ་འདྲ་སྒང་ལ་ག་རེ་ག་རེ་གནང་གི་འདུག་ཨ་ནི་འདི་ཚོ་ཐོག་ནས་སྦྱང་བཤད་བྱས་ཅིག་ཡིན་བསམ་གྱི་འདུག་ཁྱེད་རང་ལ་ད་ལྟ་ཐེངས་མ་གསུམ་ཚོགས་འདུ་འདི་ལ་མཉམ་ཞུགས་གནང་བ་ཡིན་ཟེར་གྱི་འདུག་དེ་ཚོགས་འདུ་རིམ་པ་ཐེངས་མ་གསུམ་གནང་བའི་བརྒྱུད་རིམ་ཁྲོད་ནས་ཅིག་ད་སྔ་བར་ལ་ཅིག་སོ་སོ་ལ་ཉམས་མྱོང་གསར་བ་དང་བློ་སྐྱེད་དང་གོ་རྟོགས་གསར་བ་དེ་འདྲའི་ག་རེ་ག་རེ་རག་ཡོད་ན། ལགས་སོ། ད་དེའི་བརྒྱུད་རིམ་གྱི་ཁྲོད་ལ་སོ་སོ་ཡིན་ནའི་ད་མིའི་ས་ནས་སྔར་མ་གོ་བ་མ་ཐོས་པ་བོད་ཀྱི་ཆབ་སྲིད་ཡིན་ནའི་རེད། རིག་གནས་ཡིན་ནའི་རེད། དེ་འདྲའི་སྐོར་མང་པོ་གོ་ཡ་འདུག་སོ་སོ་ཡིན་ནའི་ཅིག་ཡང་དེ་འདྲའི་མ་གཏམ་བཤད་བྱེད་པའི་སྐབས་སུ་མི་གིས་ཡར་དྲི་བ་བཏང་ཙམ་པ་སོ་སོ་ཡིན་ན་འོ་སྔར་དཔྱད་པ་བྱེད་མ་མྱོང་གི་ཐོག་ལ་འོ་དཔྱད་པ་འདི་འདྲ་བྱེད་ཡ་འདུག་བསམ་བསམ་འདྲ་བོ་ཅིག་དང་། སོ་སོ་ཡིན་ན་ཅིག་མ་བཤད་ཡ་ལ་ཅིག་ཡང་སྦྱོང་བརྡར་བྱེད་ཡ་དང་། དེ་ནང་བཞིན་མི་ཉམས་ཞིབ་པ་མང་པོ་མཉམ་དུ་སྐད་ཆ་བཤད་ཙམ་པ་འདི་ནང་ནས་ཡང་གྲུབ་དོན་གསར་བ་མང་པོ། དཔྱད་ཞིབ་མང་པོ། ཡིག་ཆ་མང་པོ་འདི་འདྲ་རག་གི་ཕན་ཐོགས་འདུག་ལ། ཚོགས་འདུ་དེ་ལ་སྤྱིར་བཏང་ནས་མང་ཆེ་བ་ད་སྤྱིར་བཏང་ཉམས་ཞིབ་པ་ད་དེ་འདྲ་མང་པོ་སླེབས་ཡོད་ར། སོ་སོ་གི་ཆེད་སྦྱོང་སྒང་ལ་ད་ཆེད་སྦྱོང་མ་འདྲ་མ་འདྲ་ཡིན་དུས་ད་དེ་སྒང་ལ་ད་ཅིག་ཆེད་སྦྱོང་མ་འདྲ་བ་སྒང་ལ་བློ་སྐྱེད་ཡག་པོ་རག་གི་རེད། ད་དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་ཡིན་ན་ང་ལོ་རྒྱུས་ཀྱི་རྒྱབ་ལྗོངས་ལོ་རྒྱུས་ཡིན་དུས་ལོ་རྒྱུས་དང་འབྲེལ་བའི་ཆོས་དེ་འདྲ་མང་པོ་སླེབས་ཀྱི་རེད། ཡིན་ན་ཡང་དེ་མ་ཡིན་པ་གི་ཆེད་སྦྱོང་གཞན་པ་སྒང་ནས་ཡང་ཁོ་ཉམས་ཞིབ་བྱེད་ཡོང་དུས་ང་ཚོ་གཞན་པ་སྒང་ལ་རྒྱུས་ཡོད་མ་ར། གཞན་པ་སྒང་ལ་ཡང་ཅིག་བློ་སྐྱེད་ག་དུས་ཡིན་ན་བློ་སྐྱེད་རག་དེ་སྒང་ལ་མི་ཅིག་ནང་ལོགས་ལ་མི་མཚམས་མཚམས་གནད་འགག་ཅན་མང་པོ་སླེབས་ཀྱི་རེད། དེ་ཚོ་མཉམ་དུ་འབྲེལ་བ་བྱས་རེད། འོ་དེ་ཚོ་ཧ་ལས་གོ་སྐབས་ཡག་པོ་རེད་བསམ་གྱི་འདུག་ཧང་སང་ཡག་པོ་འདུག་ལ། དེ་ད་ཐེངས་མ་དྲུག་པ་དང་བདུན་པ་དེ་དྲ་ཐོག་ནས་རེད། སྐུ་དུས་ང་ཚོ་ད་ནད་ཡམས་འདི་རྐྱེན་གྱིས་ད་ན་ནིང་ང་དེ་བརྒྱད་པ་ལ་འདུག་སེ་བཅར་བ་ཡིན། འདི་ནས་དེ་རིང་དགུ་པ་བྱས་བྱས་ད་དེའི་སྐབས་ལ་ཡ་ད་ཅིག་གི་ནམ་རྒྱུན་གོ་མྱོང་ཐོས་མྱོང་མེད། ད་ང་རང་འདྲ་བོ་ཡིན་ན་ལོ་རྒྱུས་ཉམས་ཞིབ་བྱེད་མཁན་ཡིན་པ་སོང་ཙང་ད་ལོ་རྒྱུས་ཀྱི་གནས་ཚུལ་མང་པོ་ཅིག་མ་གཏོགས་ཡང་གཞན་དག་གི་རྩོམ་རིག་དང་འདི་འདྲའི་ཐོག་ལ་ཡ་རྒྱུས་མངའ་ཞེ་དྲག་ཡོད་མ་རེད། ད་ལྷག་པར་དུ་ཨ་ནི་ཅིག་གི་ཡང་མཁས་པ་གཞན་དག་འདི་འདྲའི་ཕེབས་བྱས་རྩོམ་རིག་སྐོར་ལ་གསུང་ཡག་འདི་འདྲ་དང་ཆབ་སྲིད་སྐོར་ལ་གསུང་ཡག་དང་ཨ་ནི་ནང་དོན་རིག་པའི་སྐོར་དུ་གསུང་ཡོད་པས་ད་ཡང་གནས་ཚུལ་གསར་པ་འདྲ་བོ་ཅིག་མང་པོ་ཆགས། ལྷག་པར་དུ་ང་ཚོ་ཅིག་གིས་ད་ཉམས་ཞིབ་བྱེད་མཁན་གསར་པ་མང་པོ་ཐུག་པའི་སྐབས་ལ་ཁོང་ཚོ་མཉམ་དུ་ཅིག་གིས་ཡང་རིག་གཞུང་བགྲོ་གླེང་བརྗེ་ལེན་བྱེད་ཡག་རེད། ཡང་ཅིག་གིས་དཔྱད་གཞིའི་ཡིག་ཆ་འདི་འདྲ་ཡོད་པ་ཡིན་ན་སྐུ་མཁྱེན་འདི་འདྲའི་སྐོར་ལ་ཡ་ཡིག་ཆ་འདི་འདྲ་ཡོད་པ་ཡིན་ན་གནང་རོགས་གནང་ཟེར་ཡང་འདི་འདྲ་བྱས་ནས་ཐུགས་ཕན་གསོ་ཡག་འདི་འདྲ་ཡོང་གི་འདུག།